གི་སྐུ་ངོ་དོན་གཅོད་མཆོག་ཨ་ནི་གཞོན་ནུ་གི་དེ་ཚོ་ཚང་མ། ད་ནང་བཞིན་གི་མི་མང་ཚོགས་པ་གི་ཚོགས་གཞོན། ཨ་ནི་གཞན་པ་ཚང་མ་དེ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ད་བགྲོ་གླེང་འདི་ངོ་སྤྲོད་འདྲ་ཅིག་ཞུས་པ་ཡིན་པ་ཡིན་ན། ད་བགྲོ་གླེང་འདི་སྤྱིར་བཏང་གི་ང་ཚོ་སུད་སི་མདོ་སྨད་བཙུགས་ནས་ལོ་འཁོར་40ཐམ་པ་འཁོར་རྒྱུ་དང་འབྲེལ་བའི་གནས་སྟངས་འདི་ནི་བགྲོ་གླེང་ཅིག་བཙུགས། ཨ་ནི་དེ་ལ་རྒན་རྒྱ་ལོ་སྐད་ཅིག་དང་། ལྷག་པར་དུ་ད་ལྟ་ང་ཚོ་ཅིག་རྒྱ་ནག་དང་རྒྱ་ནག་གི་འགྱུར་བ་འགྲོ་སྟངས་དང་། ཨ་ནི་ང་ཚོ་གི་གྲ་སྒྲིག་བྱེད་སྟངས་དེའི་སྒང་ནས་ང་ཚོ་ལས་འགུལ་གི་ངོ་བོ་ཁ་ཕྱོགས་དེ་ཏོག་ཙམ་ཞིག་གསར་པ་ཞིག་བྱུང་བ་ཡིན་ན་བསམ་ནས། ཏོག་ཙམ་བསམ་བློ་ཏོག་ཙམ་བཏང་བ་རེད། ཏོག་ཙམ་བཏང་བྱས། ཨ་ནི་རྒན་རྒྱ་ལོ་ང་ཚོ་གི་ལོ་འཁོར་40ཐམ་པ་འཁོར་ཡོད་དེའི་སྒང་ལ། ཕ་གི་རྒྱལ་བའི་དགོངས་གཞི་འབྲི་སྟངས་ཀྱི་སྒང་ལ་ཨ་ནི་གསུང་བཤད་གནང་། དེའི་རྗེས་ལ་ཨ་ནི་བགྲོ་གླེང་དེ་སུད་སི་མདོ་སྨད་ངོས་ནས་མ་བཙུགས་ན། ཨ་ནི་ཚོགས་པ་གཞན་པ་ངོས་ནས་ཅིག་བྱས་བཞག་ན་ཟེར་ནས། སུད་སི་མདོ་སྨད་ཀྱི་ཚོགས་གཙོ་ནས་མི་མང་ཚོགས་པ་ལ་ཡང་ཞུ་བ་མང་པོ་བྱས་པ་ཡིན། ད་ནང་བཞིན་གྱི་ག་བ་ག་ས་དེ་ཚོགས་པ་ཁག་མང་པོ་ལ་ཞུ་བ་བཏིང་པ་ཡིན། ཁྱོད་རང་ཚོ་ཅིག་བཙུགས་བཞག་ན་ཟེར། ཨ་ནི་མི་ཡོང་སྟངས་དང་མི་ལ་ཁྱབ་སྟངས་དང་ཚང་མ་སྒང་ནས་ཏོག་ཙམ་ཡག་པོ་ཆགས་ཀྱི་འདུག་འོ་དེ་ནས་ཨ་ནི་ང་ཚོ་བྱུང་མ་སོང་། བྱུང་མ་སོང་ཟེར་ཁ་དེ་ལ་ང་ཚོ་དེ་ང་ཚོ་རང་གི་ཨ་ནི་གོ་སྒྲིག་བྱེད་དགོས་ཁེལ་སོང་། དེ་མ་གཏོགས་ང་ཚོ་སྤྱི་འཐུས་ཀྱི་ཚོགས་པ་ཅིག་རེད། ཨ་ནི་ཆབ་སྲིད་ཀྱི་ལས་ཀ་དེ་འདྲའི་སྒང་ལ་མཚམས་མཚམས་ང་ཚོ་ལས་ཀ་བྱས་ཡོད་རེད་དེ། ཡང་མང་ཆེ་ཤོས་ང་ཚོ་སྤྱི་འཐུས་ཀྱི་སྒང་ལ་བྱས། ཨ་ནི་ཆབ་སྲིད་ཀྱི་ལས་དོན་དེ་ཚོ་ཚོགས་པ་གཞན་པ་བྱེད་ཐུབ་ནི་དེ་ཚོ་ལ་ང་ཚོ་རྒྱབ་ལོགས་ཀྱི་ག་རེ་བྱེད་དགོས་ན་དེ་བྱས་བྱས་རོགས་པ་བྱས་བཞག་ན་དེ་ཚོ་ཅིག་སྤྱི་ཚོགས་ཀྱི་ནང་གི་ཅིག་མར་སྣེ་ཁྲིད་སྟངས་ཡིན་ན་འདྲ། ད་ནང་བཞིན་གྱི་འགྲོ་སྟངས་འདི་ཏོག་ཙམ་ཡག་ག་ཐུབ་ཟེར་ནས་ང་ཚོ་ཐབས་ཤེས་ད་ཡོད་གི་ན་ཐུབ་ཚང་མ་བཏོན་པས། ཨ་ནི་རྗེས་ནས་གཞོན་ནུ་དང་ཁོ་རང་ཚོ་ཡང་དེ་ནང་ལོགས་ལ་ཚོགས་ཡ་ཅིག་ད་ནང་གཞོན་ནུ་དང་ཁོ་ཚོ་མཉམ་དུ་སྐད་ཆ་ཡག་པོ་བྱུང་ཡོད་རེད། ཨ་ནི་གཞོན་ནུ་ཚང་མ་ལ་ཐུགས་རྗེ་ཆེ། ཁྱོད་རང་ཚོ་བསྡད་ཡོང་། ང་ཚོ་ཚང་མ་མཉམ་དུ་ཅིག་མ་འོངས་ང་ཚོ་ཚང་མ་གི་དམིགས་ཡུལ་དེ་གཅིག་པ་རེད། རྒྱ་ནག་གི་ལག་པ་ནས་བོད་ལ་འཐབ་རྩོད་བྱེད་ཡ་དེ་རེད། དེ་ཡིན་གྱི་ཁ་དེ་ལ་ཨ་ནི་དེ་རིང་དེ་ལ་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ང་ཚོ་རྒྱལ་བ་འདིའི་གི་བགྲོ་གླེང་འདི་ཚོས་ད་ཚོགས་ཡ་དེ་གཞན་པ་དང་མཉམ་དུ་མཉམ་འབྲེལ་བྱེད་མ་ཐུབ་ཀྱི་བྱས་ད་ང་ཚོ་ག་རེ་ཅིག་དགོངས་དག་བཞག་པ་རེད་ལབ་ན། ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འབྲི་སྟངས་ནང་ནས་ད་ལོ་དེ་ལ་སྐྱབས་མགོན་རིན་པོ་ཆེ་བྱམས་བརྩེ་གི་ལོ་འཁེལ་བསྡད་ཡོད་རེད། བྱམས་བརྩེ་གི་ལོ་གི་ད་ང་ཚོ་དེ་ཆེས་མཐའ་མ་གི་ལས་གཞི་དེ་ཆགས་འདུག་ད་ག་ལེ་ག་ལེ་བྱམས་བརྩེ་གི་ལོ་དེ་ད་ལོ་གཅིག་དེ་རྫོགས་འགྲོ་གི་ཡོད་རེད་བ། འོ་དེ་ཡིན་གྱི་ཁ་ཐུག་ད་ང་ཚོ་མཐའ་མ་དེ་ལ་ཨ་ནི་བྱམས་བརྩེ་གི་ལོ་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འབྲི་སྟངས་ལ་ནི་ཨ་ནི་དེའི་སྒང་ལ་ད་ལྟ་གསལ་བ་ནང་བཞིན་གི་ཨ་ནི་ད་དེ་རིང་དེ་ལ་གསུང་བཤད་གནང་ནི་མི་གསུམ་སྐད་བཏང་ཡོད་རེད། ཨ་ནི་ཁོ་རང་ཚོ་ཁོང་རྣམ་པ་གསུམ་ཆ་རེ་ཨ་ནི་སོ་སོ་གི་བརྗོད་གཞི་དེ་ལ་གནང་བཞག་ཡོད་རེད། དེའི་སྒང་ལ་མར་སྦྱང་བཤད་བྱས། ཨ་ནི་དེའི་རྗེས་ལ་ང་ཚོ་དྲི་བ་ག་རེ་ཡོད་པ་ཡིན་ན་ཡང་དྲི་བ་དེ་ཕར་ཨིན་ཇི་ནང་བཏང་ན་ཡང་འགྲིག་གི་ཡོད་རེད། བོད་སྐད་ནང་བཏང་ན་ཡང་འགྲིག་གི་ཡོད། ཁྱད་པར་ཅིག་ཡོད་མ་རེད། ང་ཚོ་གལ་སྲིད་ཡང་ཅིག་གཞོན་ནུ་དེ་ཚོ་ལ་སྐད་ཀྱི་སྒང་ནས་དཀའ་ངལ་འཕྲད་པ་དང་མ་གོ་བ་དང་དེ་འདྲ་བྱས་ན་ང་ཚོ་ཡང་བསྐྱར་སྐད་ཆ་དྲི་དེ་ཚོ་ནི་འདུག་རེད་བ། ང་ཚོ་གང་ལྟར་ཀྱང་ཡག་པོ་ཞིག་བྱས་ནས་ཨ་ནི་དེ་རིང་དུས་ཚོད་དེ་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡ་དེ་ལ་ང་ཚོ་རེ་བ་རྒྱག་གི་ཡོད། དེ་ནས་ད་གསུང་བཤད་གནང་མཁན་ཚང་མ་ཡར་འདིའི་སྟེང་ལ་ཨ་ནི་འདིའི་སྟེང་ལ་ཕེབས་བཞག་ན། རེད་ད། དང་པོ་དེ་ལ་ང་ཚོ་འདི་མ་འགྲོ་སྟངས་དེ་དང་པོ་དེ་ལ་རྒན་རྒྱ་ལོ་བྱས། རྒན་གཉིས་པ་དེ་ལ་སྐུ་ངོ་སྐལ་བཟང་རྒྱལ་མཚན་བྱས། ཨ་ནི་གསུམ་པ་དེ་ལ་ཁོང་ལ་གསུང་བཤད་གནང་ཡ་དེ་ང་ཚོ་ཁ་སང་ནས་སྐད་ཆ་ཕར་ཚུར་བྱུང་། ཨ་ནི་དུས་ཚོད་སྐོར་མཇུག་སྒྲིལ་བྱས་ཡོད་ལ་ཡིན། ཨ་ནི་ད་གཙོ་ཆེ་ཤོས་དེ་རེད། ད་བྱམས་བརྩེ་གི་ལོ་ལ་རྒྱལ་བ་རིན་པོ་ཆེའི་དགོངས་གཞི་འབྲི་སྟངས། ད་ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་འབྲི་སྟངས་དེ་ག་རེ་རེད་ན། བོད་དང་རྒྱ་གཉིས་ཀྱི་བར་གྱི་ཨ་ནི་ང་ཚོ་ག་འདྲས་བྱེད་དགོས་རེད། ང་ཚོ་འཐབ་རྩོད་ཀྱི་ངོ་བོ། མི་རིགས་ཀྱི་ངོ་བོ་དེ་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། དེ་འདྲའི་སྒང་ལ་རྒན་འབུམ་རམས་པ་རྒན་རྒྱ་ལོ་ཡིན་པ་ཡིན་ན། ཨ་ནི་ཁ་ན་ཌ་ནས་རྐང་བཙུགས་ནས་འདི་ཆེད་དུ་ཕེབས་པ་རེད། ད་ངས་འདི་དེ་རིང་གི་མི་འདི་འདྲའི་ཉུང་ཉུང་ཅིག་རེད་བསམ་མ་སོང་། དྲང་མོ་བཤད་ན་ང་ཚོ་འདི་འདྲའི་སྒང་ལ་འགྲོ་གི་ཡོད། ད་ལྟ་གི་བོད་ཀྱི་གནས་སྟངས་དེ་ཛ་དྲག་པོ་འདི་འདྲའི་ཞིག་ལ་ཐུག་བསྡད་ཡོད་རེད། ཨ་ནི་མི་གང་མང་མང་ཅིག་ཕེབས་ཀྱི་རེད་བསམ་གྱི་ཡོད་རེད་བ། ཡིན་ནའི་ད་ལྟ་མ་ལོག་པ་ཞིག་ལ་བྱང་སང་གི་མི་ཚང་མ་ད་དོ་སྣང་ཞིག་ད་ཆུང་ཆུང་འགྲོ་གི་འདུག་ཡིན་པ་ཡིན་ནའི་ད་འདི་སྤྱི་ཚོགས་དྲ་ལམ་ཁག་གི་མཐོང་གི་རེད། འདི་ཅིག་ག་ད་རྒན་རྒྱ་ལོ་ལ་ཨ་ནི་གསུང་བཤད་དབུ་འཛིན་གནང་རོགས་ཞེས་ཞུ་ཡ་ཡིན། ཡ་ཡ། དེ་ནས་སྐུ་ངོ་རྣམ་པ་གཉིས་ལ། དེ་ནས་ཁོ་ཡང་རྣམ་པ་ཐམས་ཅད་ཚོ་མཉམ་དུ་འཛོམས་བྱས་ནས། ད་ལྟ་རེད་དེ་བརྗོད་གཞི་འདི་གང་སོ་སོ་མགོ་ཚིག་ཚད་ཅིག་གི་སྤྲོ་སྣང་གི་ཚད་ཚད་ཅིག་ཤེས་བྱ་ན་བསམ་སོང་། ད་ང་ཚོ་དེ་ཁ་སང་ངས་ཚིག་ཁ་ལ་བཤད་ཡོད་ཤེས་ཡོད། ང་ཚོ་གི་འདི་བོད་དོན་འདི་ཟེར་ཡ་འདི་ལུང་པ་འཕྲོག་བྱས་ནས་ཕྱི་ལ་རང་ལས་ཀྱི་འོན་འདི་གི་རྩོད་པ་ད་ཉུང་བདེ་རེད་མ་གཏོགས་གཞན་ད་ཅང་མ་རེད། ད་ལྟ་འདི་ལུང་པ་འཕྲོག་བྱས་ཨ་ནི་ད་ལྟ་ད་ལོ་67་ཕྱིན་འདུག་ཨ་ནི་ལོ་67་ཕྱིན་དུས་དེ་འདི་སྐབས་དེ་ལ་ང་ཚོ་གི་ཁ་ཕྱིར་འཁོར་ནས་ང་རང་ཚོ་གི་དེ་ད་ལྟ་གི་འདི་ཚད་འདི་སླེབས་ན། ད་ལྟ་བ་གི་སྐྱབས་མགོན་རིན་པོ་ཆེ་གི་གསུང་དེབ་ཨང་ན་གསལ་བོ་བརྗོད་གཞི་གསལ་བོ་ནས་བསྟན་བཞག་འདུག་བ། ཁྱེད་རང་རྣམ་པ་གིས་མཁྱེན་གི་རེད། གཅིག་ཁོ་རང་གི་སྐུ་ཚེ་གང་བོ་སྐུ་ལས་ཞེ་པོ་བསྐྱོན་ཏེ། ཕྱི་གསལ་ནང་གསལ་གྱི་ལྷག་བསམ་རྣམ་དག་གི་བོད་རྒྱ་བོད་ཀྱི་དཀའ་རྙོག་དང་སེལ་ཡག་གི་ཆེད་དུ་ཧུར་ཐག་འབད་ཐག་བྱས། སྐབས་དེ་སྐུ་ལས་འདི་སྐུ་ཚེ་ཧྲིལ་བོ་བསྐྱངས་ནས་ད་ལྟ་ཚད་འདིར་སླེབས་བསྡད་ཡོད་རེད། མཇུག་རྫོགས་ཡོད་མ་རེད། དེ་ཡིན་ཙང་མི་རབས་རྒན་པ་དེ་རྒས་འགྲོ་གི་ཡོད་རེད། མི་རབས་གསར་བ་བོད་དོན་འཐབ་རྩོད་ནས་མུ་མཐུད་དུ་འགྲོ་རོགས་བྱེད་ཚེ། ད་ཁོང་གི་དེབ་དེ་གི་དགོངས་གཞི་གཙོ་བོ་དེ་རེད། འདི་གཉིས་ཆ་རེད། མེ་སེ་ཇི་དེ་གཉིས་རེད། འདི་རེད། འདི་ལ་ང་ཚོ་གོ་བ་ག་རེ་ཞིག་ལེན་དགོས་པ། གོམ་ཁ་གསར་བ་ཞིག་སྤོ་ཡ་ལ། ཐབས་ཤེས་ག་རེ་འདུག་གོམ་པ་གསར་བ་ཞིག་སྤོ་ཡིན་ན། ཕྱོགས་གང་བ་ཞིག་སྤོ་འོང་འདུག་ནོར་ཉན་གི་མ་རེད། མ་ནོར་བ་ཅིག་རྒྱུ་དེ་གལ་ཆེན་པོ་རེད། ཨ་ནི་མ་ནོར་བ་ཞིག་ཡོང་ཡ་ལ། དང་པོ་ཆ་རྐྱེན་དང་པོ་དེ་ག་རེ་ཡོང་དགོས་ཟེར་ན། དང་པོ་སོ་སོ་གི་རྩོད་ས་གི་དེ་རྩོད་ཡ་དེ་གི་གནས་སྟངས་དེ་ཡག་པོ་མགོ་ཚོས་དགོས་རེད། ད་ཆ་བཞག་ན་རྒྱ་ནག་གི་གནས་སྟངས་དེ་ཡག་པོ་ཟིག་མགོ་ཚོས་དགོས་ཡོད་རེད། གཉིས་པ་དེ་བོད་ནང་ལོགས་ཀྱི་གནས་སྟངས་དེ་ཡག་པོ་ཞིག་མགོ་ཚོས་དགོས་ཡོད་རེད། གསུམ་པ་དེ་ང་ཚོ་བཙན་བྱོལ་ན་ཡོད་རྒྱུ་གི་སྤྱི་ཚོགས་འདི་ལ་ནུས་པ་དང་སྟོབས་ཤུགས་ག་ཚད་འདུག་ང་ཚོ་ད་ལྟ་ཚད་ག་བ་ན་ལྷག་བསྡད་འདུག་ང་ཚོས་བྱེད་ཐུབ་ཡ་ག་རེ་འདུག་བྱེད་དགོས་ཡ་ཡིན་ཀྱང་ཡང་བྱེད་མ་ཐུབ་པ་ག་རེ་འདུག་འདི་གསལ་བོ་རྟོགས་དགོས་རེད། འདི་གསལ་བོ་ཤེས་པའི་སྒང་ནས། ད་ང་ཚོས་ཅིག་གོམ་པ་གསར་བ་འདྲ་ཅིག་སྤོ་བ་ཡིན་ན། འགྲོ་ས་ཞིག་ཡོད་རེད། འགྲོ་ས་ཞིག་ཡོད་རེད། ད་དེ་ཡིན་ཙང་ངས་མང་པོ་མང་པོ་བཅར་འདྲི་མ་བྱེད་མ་དགོས་པ་བྱས། ད་ལྟ་ད་ང་གི་གནས་སྟངས་དེ་འོང་ན་རྒྱ་ནག་གི་གནས་སྟངས་དེ་ན་དཔལ་འབྱོར་གྱི་སྒང་ནས་རེད། མི་འབོར་དེའི་སྤྱི་ཚོགས་ཀྱི་སྒྲོམ་གཞི་གི་སྒང་ནས་རེད། རྒྱ་ནག་གི་རིག་གཞུང་གི་གནས་སྟངས་སྒང་ནས་རེད། རྒྱ་ནག་གི་སྤྱི་ཚོགས་ནང་ལོགས་ཀྱི་འབྲེལ་ལམ་གྱི་སྒང་ནས་ཡིན་ན་རེད། དེ་རྒྱ་ནག་གི་དམར་ཤོག་གི་ཆབ་སྲིད་ཀྱི་དེའི་གོ་གནས་ཀྱི་གནས་སྟངས་ཡིན་ན་རེད། རྒྱ་ནག་གི་གཞུང་གི་དེའི་ནུས་པ་གི་སྒང་ནས་ཡིན་ན་རེད། ཕྱོགས་ཐམས་ཅད་ནས་ཁོ་བརྟན་པོ་མེད་པ་ཞིག་ཆགས་ནས་ཨ་ནི་འདི་ལམ་ཁ་དེ་ཕྱིན་བཞག་འདུག་བ། འདི་ང་ཞིག་ཡིན་གཅིག་མིན་གཅིག་ཤེས་དགོས་ཞིག་རེད། ཨ་ནི་དེ་འདྲ་ཞིག་ཆགས་པའི་སྒང་ལ། ད་ཁོ་འབྲས་བུ་ཞིག་ཡོང་དགོས་རེད་བ། ད་ང་ཚོས་རྒྱུ་ངས་ཟེར་གི་ཡོད་རེད། ད་འདི་རྒྱུ་འདི་འདྲ་འདི་འདྲ་འདུག་ཟེར། རྒྱ་ནག་གི་སྤྱི་ཚོགས་ཀྱི་འགྱུར་བ་འགྲོ་ཡ་ལ་རྒྱུ་འདི་འདྲ་འདི་འདྲ་བྱུང་གི་འདུག་ཟེར། ཨ་ནི་རྒྱུ་དེ་འདྲ་ངེས་སོང་ཟེར་ན་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ད་རིགས་ལམ་སྒང་ནས་དབྱེ་ཞིབ་ཅིག་ཡོང་ན་རྟོགས་ཐུབ་ཀྱི་ཡོད་རེད། རྒྱུ་དང་པོ་ག་རེ་ཟེར་ན་ཁོ་རང་ཚོ་དམར་གཞུང་ནང་ལོགས་ནས་ཤོག་ཁག་ཆེན་པོ་གསུམ་ཆགས། ཨ་ནི་ཤོག་ཁག་གསུམ་པོ་གི་ཁོ་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་རྩོད་ལེན་བྱེད་ཀྱི་འདུག་ཁ་ཤས་ཀྱིས་དམར་གཞུང་དེ་CCP་དེ་འཕྲོ་བརླག་འགྲོ་ན། ག་དུས་འཕྲོ་བརླག་འགྲོ་ན་རྒྱ་ནག་དེ་དུས་འཐོར་གི་རེད་ལབ་དགོས་རེད། དེ་ཡིན་ཙང་CCP་འཕྲོ་བརླག་འགྲོ་ཉན་གི་མི་འདུག་ཟེར། CCP་སྐྱོབ་དགོས་འདུག་ཟེར། CCP་སྐྱོབ་དགོས་ན་ག་རེ་བྱེད་དགོས་འདུག་ད་ལྟ་གི་རྒྱལ་སྤྱི་གི་གནས་སྟངས། རྒྱ་ནག་ནང་ལོགས་ཀྱི་གནས་སྟངས་དེ་ཡོང་ན། ཕྱི་ལོགས་ནས་ཕྱི་རྒྱལ་གྱི་རྒྱལ་སྤྱི་གི་འབྲེལ་ལམ་ཡག་པོ་ཆགས་དགོས་འདུག་ཟེར། ནང་ནས་མི་མང་དང་མངའ་སྡེ་དང་མངའ་སྡེ་མི་མང་བར་ནས་མཐུན་པོ་ཡག་པོ་ཡོང་དགོས་འདུག་ཟེར། ད་མི་མང་དང་གཞུང་། མི་མང་དང་ཁོ་དམར་གཞུང་CCP་ཁོ་བར་ལ་ཡིད་ཆེས་བརླག་ཚར་འདུག་ཡིད་ཆེས་བརླག་ཚར་ཟིན་ཙང་མི་མང་གི་དངུལ་བེད་སྤྱོད་མ་བཏང་བྱས། ཁྲོམ་ར་དེ་ཉམས་ཆག་འགྲོ། ནང་ལོགས་དེ་ཉམས་ཆག་འགྲོ། ཨ་ནི་ཕྱི་ལོགས་ནས་ཕྱི་རྒྱལ་ཁག་ནས་རྒྱ་ནག་ཁོ་གི་སྲིད་ཇུས་ལམ་ལོག་པ་ཚོ་ལ་འགྲོ་གི་ཡོད་ཙང་ཁོ་ལ་ཁ་གཏད་བྱས་ཤིག་ཁོ་དཔལ་འབྱོར་སྒང་ནས་ཡང་ཁོ་ཚོང་སྒོ་བྱས་ཏེ་དཀའ་ངལ་འཕྲད་ཡོང་འདུག་ད་ང་འདི་གནས་སྟངས་མང་པོ་བྱུང་། དེ་འདི་རྒྱ་ནག་ཁོ་རང་གི་ནང་གི་དེ་ཡོང་ན། དམར་གཞུང་གི་ཚོགས་པ་ནང་ལོགས་ནས་ཕྱོགས་གཅིག་གི་ད་དམར་ཤོག་དེ་འཕྲོ་བརླག་འགྲོ་ཉན་གི་མི་འདུག་ཟེར། ཨ་ནི་དམར་ཤོག་འཕྲོ་བརླག་མ་འགྲོ་ན་རྒྱ་ནག་འཐོར་གི་མ་རེད་ཟེར། དེ་ཡིན་ཙང་ད་གནས་སྟངས་ཡག་ཞིག་འགྲོ་ཡ་ལ། ལོ་རབས་80་བ་གི་སྲིད་ཇུས་དེ་open policy་དེ་འགྲོ་དགོས་འདུག་ཟེར་ནས་ཁོང་གིས་དེ་བཤད་ཀྱི་ཡོད་རེད། གལ་ཏེ་དེ་འགྲོ་བཞག་ན། ད་ང་ཚོ་བོད་པ་ལ་གོ་སྐབས་ག་རེ་རག་གི་རེད། ད་དེ་སྐབས་དེ་གོང་ལ་ཡོད་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཀྱིས་རྒྱལ་བོ་ཏི་མུར་ཁོ་ར་ཕེབས་རེད། དེ་སྐབས་ཁོ་རང་ཚོ་ལ་ཉེན་ཁ་ཞིག་འཕྲད། ཁོ་རང་ཚོ་ཡག་ཞིག་འགྲོ་ཡག་གི་ཆེད་དུ་རྣམ་འགྱུར་རེ་གསལ་བོ་ཞིག་ཡག་པོ་ཞིག་བསྟན་ནས། ཨ་ནི་ཕྱི་ལོགས་ལ་གོ་བསྡུར། ང་ཚོ་ལ་གོ་བསྡུར་བྱེད་ཡ་ཅིག་བྱས། རྒྱལ་སྤྱི་གི་སྒང་འབྲེལ་ལམ་རྣམ་འགྱུར་ཡག་པོ་འདྲ་བོ་ཞིག་བསྟན་བྱས་ནས་དེ་འགྲོ་བ་རེད། ཨ་ནི་དེ་གི་ཁོ་རང་ཚོ་གི་རྣམ་འགྱུར་དེ་འདྲ་ཞིག་བསྟན་དུས་སྐབས་དེ་ལ། ད་ང་རང་ཚོ་ལ་དེ་དང་མཉམ་དུ་རྣམ་འགྱུར་ཡག་པོ་ཞིག་བསྟན་ནས། ཕུགས་རྣམ་འགྱུར་ཡག་པོ་ཡིན་མིན་ངས་ཧ་གོ་མེད། ད་ཕྱི་ཚུལ་ནས་བལྟས་ཡོང་ན་ཁོ་རྣམ་འགྱུར་ཡག་པོ་འདྲ་བོ་ཅིག་བསྟན་བྱས་ནས། ཨ་ནི་ང་རང་ཚོ་ཅིག་ཕར་འགྲོ་ཚུར་འགྲོ་བྱེད་ཆོག་ཡ་དང་། ཨ་ནི་བར་ལ་གོ་བསྡུར་བྱས་ནས། ཡིན་ན་ར་དེ་ད་ལྟ་བར་དུ་ཐ་མ་ཁོ་གི་ཡག་པོ་ཚོ་ཐག་གཅོད་བྱས་ཡོད་མ་རེད། བྱས་མི་འདུག་བ། དེ་རིགས་གཅིག་རེད། རིགས་གཉིས་པ་དེ། ད་ནང་ལོགས་ནས་རྒྱ་ནག་རྒྱལ་ཁབ་དེ་འཐོར་ཉན་གི་མི་འདུག CCP་རེ་དགོས་གི་མི་འདུག་ཟེར། རྒྱ་ནག་ལུང་པ་འཐོར་ཉན་གི་མི་འདུག CCP་ཡོད་ན་རེད་མེད་ན་རེད། རྒྱལ་ཁབ་འདི་ཡག་པོ་ཞིག་གནས་དགོས་འདུག་ཟེར། ཨ་ནི་རྒྱལ་ཁབ་ཅིག་ཡག་པོ་ཅིག་གནས་ཡ་ལ་ཕྱི་ནང་གི་ཆ་རྐྱེན་ག་བ་དེ་ན་ཡོད། རྒྱ་ནག་མི་མང་ཁོ་རང་ཚོ་གི་འདོད་པ་དེ་ཡོང་ན་མང་གཙོ་ལ་འདོད་པ་ཤུགས་ཆེན་པོ་ཡོད་རྒྱུ། རྒྱལ་སྤྱི་གི་སྒང་ནས་རྒྱ་ནག་མང་གཙོ་ཅན་ལ་འགྲོ་ཡ་ལ་ཤུགས་རྒྱག་ཐུབ་རྒྱུ། འདི་ཕྱོགས་གཉིས་ཆ་ནས་དེ་ཡོང་ན་ཁོ་རང་ཚོ་མང་གཙོ་ཅན་གྱི་ལུང་པ་ཞིག་འགྱུར་ན་ཡག་ཆགས་ས་རེད། ལུང་པ་མ་འཐོར་བ་བྱས་ཨ་ནི་མང་གཙོ་ཅན་ལ་འགྲོ་ན་ཡག་ཅིག་ཆགས་ས་རེད་ཟེར། འདི་ཚོ་གི་བཤད་ཀྱི་ཡོད་རེད། འདི་བཤད་ན་གལ་ཏེ་ཁོ་རང་ཚོ་མང་གཙོ་ཡག་པོ་ཞིག་སྒང་འགྲོ་བྱས་ན་ང་ཚོ་བོད་པ་ལ་གོ་སྐབས་ག་རེ་ཡོད་རེད། ང་ཚོས་ག་རེ་རྩོད་ཀྱི་ཡིན་པས། རྒྱ་ནག་མང་གཙོའི་ལམ་ལ་འགྲོ་བྱས་ན་ང་ཚོས་ག་རེ་རྩོད་ཀྱི་ཡིན་པས། ང་ཚོས་ག་རེ་རྩོད་ཐུབ་ཀྱི་རེད། རྒྱ་མི་གིས་ག་རེ་སྤྲད་སྲིད་ཀྱི་རེད། ད་དེ་རེད། ད་ཡིན་ན་དེ་དང་མཉམ་དུ་ད་ལྟ་ཁོ་རང་ཚོ་ནང་ལོགས་ནས་CCP་དང་རྒྱ་ནག་གི་དམག་མིའི་བར་འགལ་བ་ཆེན་པོ་ཞིག་བྱུང་བཞག་འདུག CCP་དེ་སྒང་ནས་གནས་ཐུབ་ཡ་དེ་དབང་འཛིན་གྱི་དེ་ཚོགས་པ་ཅིག་གི་སྒང་ནས་གནས་ཐུབ་ཡ་དེ་གཙོ་བོ་དམག་དེ་འདྲ་བ་རེད། དམག་གི་སྟོབས་ཤུགས་ཀྱིས་ཁོ་དེ་ནས་བརྟན་པོ་ཞིག་བསྡད་ཐུབ། ཨ་ནི་ཁོ་དམག་གི་སྡེ་ཚན་དང་ཆ་ཚང་ མཉམ་དུ་འབྲེལ་བ་བྱས་སོང་དུས་ཁོ་གི་གོ་གནས་དེ་གནས་སྟངས་དེ་བརྟན་པོ་ཆགས་མི་འདུག་དམག་གི་ད་ལྟ་བར་དུ་ཁོ་གི་ད་ལོ་གསུམ་བྱ་རྒྱུ་དམག་སྤྱི་དེ་གཉིས་ཀ་གསུམ་བྱ་རྒྱུ་དེ་ལ་རྒྱབ་སྐྱོར་ཡོད་ཟེར་ནས་ཁ་གཅིག་གྲགས་ཡོད་མ་རེད། ད་ལྟ་བར་དུ་གསུམ་ཡོད་རེད། གསུམ་ཡོད་རེད། མི་དེ་གཉིས་ཆ་མི་དམངས་འཐུས་མི་གི་ཚོགས་ཆེན་གི་དེ་འཐུས་མི་ཡིན་པ་དེ་གི་ཐོབ་ཐང་བཀོག་ཡོད་མ་རེད། ཁོ་གི་གོ་གནས་རང་ཆ་ཤ་ཤ་ལྷག་བསྡད་འདུག་བ། དེ་ཡིན་ཙང་དམག་མི་གི་ད་ག་རེ་ལབ་དགོས་རེད། ཁོ་དམག་དེ་རྒྱལ་ཁབ་ཀྱི་དམག་ཡིན་མ་གཏོགས་CCP གི་དམག་ཅིག་མིན་ཟེར། དམག་མི་གི་འདི་ལབ་དགོས་རེད། དེ་ལྟར་དམག་མི་དམག་དང་ཁོ་གི་རྒྱ་མི་གི་དེ་དམར་གཞུང་ཁོ་གཉིས་ཀྱི་བར་གྱི་འགལ་བ་དེ་ཤེས་ཡོང་ན། དམག་མི་ད་ཕལ་ཆེར་དེ་ལབ་དགོས་འདུག་ཁོང་ཚོ་ཕལ་ཆེར་ས་གནས་ས་གནས་རང་ཆད་ནས་ཁོ་ནང་འཁྲུག་ཡོང་བ་ལ་ཉེན་ཁ་ཡོང་གི་འདུག་ཟེར་དེ་ལབ་དགོས་འདུག་གལ་ཏེ་རྒྱ་མིའི་ནང་ལོགས་ནས་ཁོང་ཚོ་གི་དམག་འཁྲུག་བྱས་ཡིན་ཅིག་ཡོང་ས་ན། ཁོང་ཚོ་འཐོར་ས་ན། ང་ཚོས་ག་རེ་བྱེད་ག་ཅིག་ཆ་བཞག་ན། དབུ་མའི་དབུ་མ་བཙུགས་མཁན་ཡིན་ལབ་ན། དཔེ་མཚོན་གྱི་ར་རྒྱ་ནག་དེ་རྒྱལ་ཁབ་དེ་འཐོར་ས་ན་དབུ་མ་དེ་ང་ཚོས་རང་སྐྱོང་སུ་གི་ལག་ནས་བཙུགས་གི་ཡིན། སུ་དང་མཉམ་དུ་རང་སྐྱོང་བྱེད་གི་ཡིན། དེ་དོན་དག་ཞིག་རེད་འདུག་བ། དེ་དྲི་བ་ཞིག་རེད་འདུག་བ། གལ་ཏེ་རྒྱ་ནག་open policy གི་སྐབས་འགྲོ་ས་ན་ང་ཚོས་ག་རེ་བྱེད་གི། དེ་གཅིག་བྱས། དེ་ནས་དེ་དང་སྒང་ལ་ལྷག་སྟེ་ཡང་ཅིག་ཞི་ཅིན་ཕིང་གི་ཁོ་CCP ཡ་འབྲེལ་བ་རང་མེད། ང་རང་གི་ངོས་ནས་རྒྱལ་ཁབ་དེ་སྟངས་འཛིན་བྱེད་ཀྱི་ནས་ཨ་ནི་North Korea ནང་བཞིན་འགྲོ་གི་ཡིན་ལབ་ནས། དེ་ལྟར་འགྲོ་ས་ན་ག་རེ་ཆགས་ཀྱི་རེད། ཚབས་ཆེ་རེད་འདུག་ཨ། ཁོ་ད་ལོ་North Korea འགྲོ་ནས་དེའི་སྐོར་དེ་ར་ཐབས་ཤེས་མང་པོ་འཐེན་ཡོད་ས་རེད། དེ་འདིའི་རིགས་དེ་ང་ཚོ་གི་ཅིག་ལྟ་དགོས་འདུག་སྤྱིར་བཏང་གི་རྒྱ་ནག་གི་ང་ཚོ་བོད་པ་གི་སྒང་ལ་བཟུང་རྒྱུ་གི་ལྐོག་ཇུས་དེ་མཐའ་ནག་པོ་རེད། ང་ཚོ་དང་པོ་ནས་ཁོ་གསུམ་གྱི་རིམ་གྱིས་རྒྱ་བསྒྱུར་གྱིས་བསྒྱུར་མ་ཐུབ་པ་བྱས། ད་ལྟ་མགྱོགས་སུ་བཏང་ནས་མེད་པ་བཟོ་ཡ་དེ་མགྱོགས་སུ་བཏང་ནས་བོད་གི་ལོ་4600པོ་བཅའ་སྡོད་སློབ་གྲྭ་ནང་བཅས་རྩ་བ་ནས་བསྒྱུར་དགོས་པ་རེད། འདི་གི་ལམ་ཁ་སྒང་ནས་མགྱོགས་སུ་བཏང་ནས་མེད་པ་བཟོ་རྒྱུ་དེ་གོམ་ཁ་དེ་མགྱོགས་སུ་བཏང་བཞག་པ་རེད། ཁོ་རྒྱ་ནག་གི་དེ་རིག་གཞུང་གི་སྒང་ནས་བལྟས་ཡོང་ན་མི་ལ་ཁོ་གི་སྟོབས་ཤུགས་ཀྱི་འོག་ནས་མི་ལ་རང་དབང་སྤྲད་ཡ་གི་བློ་ཁོག་ཡོད་རྒྱུ་གི་མི་རིགས་ཤིག་ངས་མཐོང་མེད། ད་ང་ལོ་53རྒྱ་ནག་གི་ནང་ནས་སློབ་ཆེན་ནང་ནས་རྒྱ་ནག་གི་ལས་བྱེད་དང་འགོ་བ་ཁ་གཏད་ཅིག་མཉམ་དུ་འགྲོགས་ནས་ལོ་53བསྡད་རེད་དེ། ངས་དེ་མི་རིགས་གཞན་གྱི་རིག་གཞུང་ལ་བརྩི་བཀུར་བྱས་ནས་མི་རིགས་གཞན་དེ་ལ་ཁོ་གི་འོག་ནས་རང་སྐྱོང་གཙང་མ་ཞིག་སྤྲད་རྒྱུ་གི་བློ་ཁོག་རྒྱུ་གི་མི་རིགས་ཤིག་ངས་མཐོང་གི་མེད། དེ་འདི་ང་ཚོས་གཟབ་གཟབ་བྱེད་དགོས་འདུག་ཟེར། གཟབ་གཟབ་བྱེད་དགོས་འདུག་ད་དེ་ཅིག་ང་ཚོ་གོམ་པ་དང་པོ་རེད། གཉིས་པ་ཡིན་ན་གསུམ་པ་ཡིན་ན་གོམ་པ་ནོར་ན་ནོར་བཅོས་བྱེད་དགོས་འདུག་དེ་ཅིག་དེ་རིང་འདིའི་ནང་ངས་ད་ཅིག་ད་ལྟ་གི་གནས་སྟངས་འདི་དང་བོད་ནང་གནས་སྟངས་བལྟས་ན་བོད་ཀྱི་མི་རིགས་ཀྱི་ཞེན་ཁོག་དེ་མི་རབས་རྒན་པ་ཡོད་ཙང་ཁོ་རང་ཚོ་དེ་ག་ལྷག་བསྡད་བསྡད་འདུག་ཡིན་ན་ཡང་གཞོན་སྐྱེས་མང་པོ་ཞིག་ཆོས་ལུགས་དད་པ་མེད་རྒྱུ་ཆགས་ནས་མི་རིགས་ཀྱི་ཞེན་ཁོག་ཤུགས་ཆེ་རུ་འགྲོ་བཞག་རྒྱུ་གནས་སྟངས་དེ་ཆགས་ཁ་རྩང་ངས་དེ་བཤད་ཡིན། ཡིན་ན་ཡང་མི་རིགས་ཆོས་དད་པ་མེད་རྒྱུ་ཆགས་ཨ་ནི་མི་རིགས་ཀྱི་ཞེན་ཁོག་དེ་ཤུགས་ཆེ་རུ་འགྲོ་ནས་དེ་གྲངས་ཀ་དང་བཅས་པ་སླེབས་བཞིན་འདུག་དེ་འདི་ང་ཚོའི་ཕྱི་ལོགས་ནས་ང་ཚོ་མ་འོངས་པ་ན་བཙན་བྱོལ་གྱི་གཞུང་མང་གཉིས་ཆ་གི་ནང་ནས་དོ་སྣང་སྤྲད་དགོས་ས་ཟིག་བོད་ནང་གི་གཞོན་སྐྱེས་དང་ཕྱི་ལོགས་ཀྱི་གཞོན་སྐྱེས་དེ་སྣེ་ཁྲིད་ཕྱོགས་ཀྱི་སྒང་ནས་མི་རིགས་ཀྱི་ཞེན་ཁོག་དེ་བརྗོད་གཞི་བཟུང་ནས་སྣེ་ཁྲིད་ཡ་དེ་གལ་ཆེན་པོ་ཆགས་བསྡད་འདུག་བསམ་གྱི་འདུག་གལ་ཆེན་པོ་ཆགས་བཞིན་འདུག་བསམ། འདི་མ་ཁོ་རང་ཚོ་ཐུན་མོང་གི་དེ་འདོད་ཕྱོགས་ཀྱི་ཡོད་རྒྱུ་དེའི་སྒང་དེ་འགྲོ་ན་དེ་སྣེ་ཁྲིད་ཐུབ་ཀྱི་རེད། དེ་ཡང་འགྲོ་མ་ཐུབ་ན་དེ་ཁག་པོ་ཡིན་གྱི་རེད། ང་ནང་ན་བོད་ནང་གི་གཞོན་སྐྱེས་ཁ་ཤས་ངས་ཁ་བརྡ་ཡོད་བརྗེ་རེས་བྱས་ཡིན་པ། ཁོ་ལངས་ཕྱོགས་དེ་བས་ད་ ད་ལྟ་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ན་འགྲོ་དགོས་རྒྱུ་ལངས་ཕྱོགས་འདི་ར་གཉིས་ཀ་རྦད་དེ་ལོག་པ་རེད་ཤག་དེ་རྒྱ་མི་གི་བཅའ་སྡོད་སློབ་གྲྭ་ཡིན་ན་ར་རྒྱ་མི་གི་སྲིད་ཇུས་སྒང་སློབ་གསོ་གཏང་རྒྱུ་གི་འབྲེལ་བ་ཡིན་འབྲས་བུ་ཡིན་ན་ཡིན་སྲིད་ཀྱི་རེད་དེ། ངས་སྤྱི་ཚོགས་རིག་པ་ལབ་དུས་སྐབས་དེ་ཕར་ལབ་ཡོང་སོང་དུས་ངས་རྗེ་རིན་པོ་ཆེ་གི་དེ་ལྟ་ཚུལ་གྱི་སྐོར་ཕར་སྤྱི་ཚོགས་རིག་པ་ནང་ག་རེ་བྱས་འབྲི་དགོས་པ་དེ་འགྲེལ་བཤད་རྒྱབ་ཡིན་པ། ང་ཁ་ཐུག་དེ་ལབ་སོང་། དེ་ནང་ནས་བོད་ནང་གི་གཅིག་གི་གཞོན་སྐྱེས་ཤིག་རེད། ད་ང་ཚོ་བོད་ལུང་པ་ངེས་མ་གྱོང་རག་ཚར་རེད། ད་ཡང་བསྐྱར་དེ་གད་སྙིགས་དེ་ང་ཚོ་བོད་ལུང་པ་བཏང་ཡོང་དགོས་མེད། ངས་འདི་གྲྭ་ལོག་ཤེས་ས་རེད་ཟེར་བ། སྐར་མ་30་ཐམ་པ་ང་སྡུག་སྡུག་ཙམ་ཤེས་དགོས་ཤེས་ཀྱི་བཏང་སོང་། ད་དེ་གད་སྙིགས་དེ་ག་ཚོད་ལུང་བོད་ལུང་པ་ཁུར་ཡོང་དགོས་མེད། ངས་མ་ང་ཚོ་གྱོང་རག་ཚར་གྱི་ར་ཚར། ངས་ད་ཅི་ན་ཁོ་རྒྱ་གི་སློབ་གསོ་བཏང་ནས་ཀླད་པ་དེ་འགྱུར་བ་དང་དེ་ཚེ་དེ་འདྲ་ཞིག་སྐྱེ་ཟིན་ནོ། གཞོན་སྐྱེས་མང་པོ་འགྱུར་བ་ཤོར་འགྲོ་དུ་བྱ། དེ་དད་པ་ཡོད་རྒྱུ་རེད་ཡོད་རེད། དད་པ་མེད་རྒྱུ་རེད། དེ་དད་པ་མེད་རྒྱུ་གི་སྒང་དེ་དད་ལོག་ཅིག་རེད་འདུག་ད། འདི་རིགས་འདི་ཡོང་གི་འདུག་དེ་འདི་ཚན་པ་ང་ཚོ་གི་ཕྱི་ལོགས་འདི་ལ་ང་ཚོ་བོད་ནང་གི་གནས་སྟངས་དེ་གཞོན་སྐྱེས་ཀྱི་གནས་སྟངས་གཞོན་སྐྱེས་ཀྱི་འགྱུར་བ་འགྲོ་སྟངས། བོད་ནང་གི་སྤྱི་ཚོགས་སྤྱི་གི་འབྲེལ་བ་འགྲོ་སྟངས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་བདུན་ཕྲག་སྔས་མ་རེད། ད་ང་ཚོ་ས་ཆ་ནས་མི་རིགས་གཞན་པ་རྒྱ་ཁ་ཆེ་དང་རྒྱ་མི་གི་བཟུང་ནས་དབྱར་རྩྭ་དགུན་འབུ་གི་གོང་རྐང་གཅིག་ནས་མར་བཅག་བྱས། ཨ་ནི་བོད་པ་ཞིག་འགྲོ་ནས་ཉིན་རྒྱུན་ཁོ་གི་དངུལ་སྤྲད་ནས་བོད་པ་གི་དབྱར་རྩྭ་དགུན་འབུ་གོང་ཆེན་པོ་ཅིག་ཉོ། ཨ་ནི་ཁོ་གི་ཉར་ནས་བསྡད་ནས་ཁོ་མདོ་དབུས་ཁམས་གསུམ་ག་བ་ས་ག་བ་འགྲོ་ན་མི་མང་གི་ཁ་བཏགས་གཡོགས་ནས་ཁ་བཏགས་མཐའ་མ་མོ་ཊ་ནང་དྲུད་འགྲོ་འདུག་དེ་འདྲའི་སྐབས་སུ་ཅིག་དེ་ག་རེ་བྱུང་གི་ཡོད་ཟེར་ན། ང་ཚོ་བོད་ནང་ལ་གཞོན་སྐྱེས་དེ་བོད་ནང་འདི་ལ་ཅིག་ཆོལ་ཁ་གསུམ་ཁྱབ་ཐུབ་ནི་གི་དབུ་ཁྲིད་ཞིག་ཆད་བསྡད་ཡོད་རྒྱུ། དེ་ལ་རེ་བ་ཆེན་པོ་བརྒྱབ་བསྡད་རྒྱུ་དེ་དཔེ་ཤུགས་ཆེན་པོ་བསྟན་ཡོང་འདུག་ན་ནིང་བསྟན་རེད། ན་ནིང་དིང་རི་ལ་ས་ཡོམ་བརྒྱབ་དུས་གནས་སྟངས་དེ་བསྟན་རེད། ད་ལོ་དབྱར་རྩྭ་དགུན་འབུ་གི་གོང་མར་ལ་ཉམས་ཆག་འགྲོ་དུས་དེའི་སྐབས་དེ་ལ་ཕོ་གསར་གཅིག་གིས་ཁོ་གི་དངུལ་བཏང་ནས་གོང་ཆེན་པོ་ཕར་སྤྲོད་ནས་ཉོ། ཁོ་གི་དེ་དབྱར་རྩྭ་དགུན་འབུ་ཁོ་གི་ཉར་དེ་ནས་ཨ་ནི་ཁོ་ག་ས་ག་བ་འགྲོ་མི་གི་ངོ་ཟིན་གྱི་ཁ་བཏགས་གཡོགས་ནས་ངའི་ངོ་ཤེས་ན་མ་ཤེས་ན་ཆ་ཚང་ཁོ་ལ་དགའ་བསུ་ཤུགས་ཆེན་པོ་ཅིག་འདུག་འདིའི་གནས་སྟངས་དེ་ཁོ་དཀའ་ལས་ཤིག་ཡོད་པ་དཀའ་ངལ་ཞིག་ཡོད་པ་འཕྲད་དུས་སྐབས་དེ་མི་ཞིག་གིས་ཁོ་རོགས་པ་བྱས་ནས་མགོ་ནས་སྐྱབས་བཅོལ་གྱི་གནས་ཤིག་མི་ཞིག་ཡོད་ན་ཁོ་དེ་ན་རེ་བ་ཞེ་པོ་ཞིག་བརྒྱབ་སོང་བརྒྱབ་གི་འདུག་བ། གལ་ཆེན་པོ་ཞིག་བྱས་འདུག་བ། ད་འདི་རིགས་དེ་ཅི་ལ་ལོ་གཉིས་གསུམ་གྱི་སྔོན་ལ་རྒྱ་མི་གིས་ཁོ་གི་པཎ་ཆེན་རྫུན་མ་དེ་ཕབ་ཕི་ལ་ཡོད་ཚུལ་བྱས་ནས་བོད་ལུང་པ་ཡར་མར་འགྲོ་ནས། ཁོ་དེ་འགྲིག་མ་སོང་ཨ། ང་ཚོ་བོད་པ་རང་གི་ངོས་ནས་མི་དཀྱུས་མ་ཞིག་ཕོ་གསར་ཅིག་ཁོ་གི་དེ་འདྲ་ཞིག་བྱེད་ཡོང་གི་བསམ་མི་གི་དཔེ་ཚད་ལས་བརྒལ་བའི་བརྩི་བཀུར་བྱས་ནས་དཔེ་ཞུ་གི་བྱེད་ཀྱི་འདུག་ཨ། འདི་ག་རེ་མཚོན་གྱི་ཡོད་ཟེར་ན། ག་དུས་ནང་ཡིན་དེ་སོང་བོད་ནང་ལ་དེ་ཨིན་ཇི་འདྲ་མ་སོང་ན་ནེ་ཤ་ནལ་ལི་ཌར་ཅིག་ཆད་དེ་འདུག་ཟེར། དེ་དཔེ་མ་ཤེས་གི་གནད་འགག་ཆགས་བསྡད་འདུག་གནད་འགག་ཆགས་འདུག་དེ་ག་རེད། དེ་འདི་ཚན་པ་བོད་ནང་ནེ་ཤ་ནལ་ལི་ཌར་ཅིག་ཡོད། ང་ཚོའི་ཕྱི་ལོགས་ནས་རྒྱ་ནག་གི་གནས་སྟངས་ད་ང་ཚོ་གི་གནས་སྟངས་དེ་ཡག་པོ་ཅིག་འགོ་ཚེ་དེའི་སྒང་ལ་མཐུན་པོ་བྱས་ནས་ནུས་པ་མཉམ་སྤུངས་བྱས། ཨ་ནི་གོ་སྐབས་རེ་རེ་དེ་ཤར་ཡོང་ན་ང་ཚོ་དེ་ག་རེ་ག་ཚད་ཅིག་ཟིན་ཐུབ་གི་དེ་ལ་གྲ་སྒྲིག་བྱེད་ཡ་དེ་གལ་ཆེན་པོ་རེད་ཟེར། གཞུང་མང་གཉིས་ཆ་གི་དེའི་སྒང་ལ་གྲ་སྒྲིག་བྱེད་གལ་ཆེན་པོ་རེད་བསམ་གི་འདུག་དེ་རྒྱ་ནག་གི་འགྱུར་བ་ཕྱིན་ནས་གོ་སྐབས་དེ་རག་ན་གོ་སྐབས་དེ་སླེབས་ན། ཟིན་མ་ཟིན་དེ་གྲ་སྒྲིག་བྱས་མ་བྱས་དེ་ལ་རག་ལས་བསྡད་འདུག་བ། གྲ་སྒྲིག་ག་ཚད་བྱས་ཡོད་མེད་དེ་ལ་རག་ལས་བསྡད་འདུག་བ། གྲ་སྒྲིག་མེད་པ་ན་གོ་སྐབས་དེ་བཤད་ན་སྟོང་པ་རེད། ཁྱོད་ལ་འོ་ད་ང་ཚོ་འཐོར་སོང་ཨ་ནི་ཁྱོད་རང་ཚོ་ཆ་ཚང་སྤྲད་བཞག་དེ་སྤྲད་གི་མ་རེད། ཁྱོད་རང་གི་གྲ་སྒྲིག་བྱས་ནས་ཁྱོད་རང་སྟོབས་ཤུགས་ཡོད་པའི་ཁ་ནས་དེ་གོ་སྐབས་དེ་ཟིན་དགོས་གི་རེད་མ་གཏོགས་སྤྲད་གི་མ་རེད། དེ་འདི་ང་ཚོ་གི་སྤྱི་ཚོགས་ནང་ནས་ཨེ་ད་ཅི་ན། མ་དགོས་པ་དེ་རྩོད་པ་དེ་མེད་པ་ཅིག་ཉུང་རུ་བཏང་། མཐུན་པོ་ཅིག་འཆམ་པོ་ཅིག་ཨ་ནི་ནུས་པ་མཉམ་སྤུངས་བྱས་ནས་བཙན་བྱོལ་གྱི་སྤྱི་ཚོགས་འདི་ཧྲ་ཁྲག་ཁྲོག་སོང་ནུས་པ་མཉམ་སྤུངས་ཀྱི་དུས་གྲ་སྒྲིག་བྱས་ནས་ཨ་ནི་གོ་སྐབས་འགྱུར་བ་རྒྱ་ནག་གི་འགྱུར་བ་ག་ཚོད་ག་རེ་ཕྱིན་ན་དེ་ལ་བརྟེན་པའི་གོ་སྐབས་ཟིན་ཐུབ་ཡག་གི་ནུས་པ་བཟོ་སྐྱོང་དེ་གལ་ཆེན་པོ་རེད་བསམ་གོ། ཨོ་ངས་དེ་འདྲ་མཐོང་སོང་ཞེས་ན། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། དེ་ནས་སྐུ་ངོ་སྐལ་བཟང་རྒྱལ་མཚན་མཆོག་གིས་ད་འདི་བོད་ཟེར་གོ་ནོ་དེ་སྤྱི་བོར་འཛིན་པའི་བོད། ད་ང་ཚོ་ད་ལྟ་ཡིན་ན་ཞེ་པོ་ཅིག་བོད་མ་ཡིན་པ་བྱས་ལུང་པ་ལོགས་ཀ་ལོགས་ཀ་ཆགས་འགྲོ་གི་འདུག་ད་བོད་ལབ་ཡ་དེ་ང་བོད་པ་ག་རེ་ཅིག་བྱེད་ཀྱི་ཡིན་པས། བོད་པ་བྱེད་ཡ་གི་འདུ་ཤེས། བོད་པ་བྱེད་ཡ་གི་བསམ་བློ་བཏང་སྟངས་ཅིག་ག་འདྲས་སེ་ང་ཚོ་ལྷག་པར་ད་ང་ཚོ་དེ་ལ་ཡུ་རོབ་ལ་བསྡད་ཀྱི་རེད། ཡུ་རོབ་སྤྱི་ཚོགས་ནང་ལོགས་ལ་ག་འདྲས་སེ་བསྐྲུན་དགོས་ཀྱི་འདུག་ད་རྡོག་རྡོག་བྱེད་ཡ་རེད། ད་ང་ཚོ་ཅིག་ཁ་དྲོ་ཅིག་འཐོར་ནས་ཅིག་དཀའ་ངལ་ཅིག་འཕྲད་བསྡད་འདུག་བ། ད་བོད་ཀྱི་འདུ་ཤེས་འདི་བརླག་འགྲོ་འདུག་ད་འདུ་ཤེས་གསོ་སྐྱོང་འདི་ག་འདྲས་སེ་བྱེད་དགོས་པའི་དེ་འདྲའི་སྒང་ལ་ཨེ་སྐུ་ངོ་སྐལ་བཟང་རྒྱལ་མཚན་གྱིས་ཅིག་གསུང་རོགས་བྱེད་ཞུ་ཡིན། ཨ་ལས་དང་པོ་ད་ལྟ་མདོ་སྨད་ཀྱི་སུད་སི་བྱེས་པའི་མདོ་སྨད་ཚོགས་པ་ནས་བགྲོ་གླེང་དེ་གྲ་སྒྲིག་ཞུས་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ང་རྟག་པར་རེ་ཞིག་ང་རང་ཚོ་བོད་པའི་སྤྱི་ཚོགས་སྤྱི་ཡོངས་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་བགྲོ་གླེང་དེ་འདྲ་ཉུང་དྲགས་པོ་འདུག་ཟེར་ལབ་མཁན་ཅིག་ཡིན། ལྷག་དོན་དུ་ད་དེང་སང་ང་རང་ཚོ་གི་སྤྱི་ཚོགས་ཀྱི་རྩ་དོན་གྱི་གནས་སྟངས་དེ་ཨ་ནི་ཅིག་གི་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་མང་པོ་ཞིག་འཛོམས་ཀྱི་ཡོད་རེད། འཕྲོད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་དུས་ཚོད་ཅིག་ལ་ང་རང་ཚོ་གང་མང་མང་བགྲོ་གླེང་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་དེ་གཅིག་བྱས། དེ་ཡིན་ཙང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་གཉིས་པ་ལ་ད་ལྟ་ཁྱོད་རང་ཚོ་གི་དེ་གཅིག་གི་བོད་པའི་གི་འདུ་ཤེས་གཙོ་བོ་ཟེར་འདྲ་དེ་ག་རེ་རེད་ཟེར་ན། ད་དེ་ཚོ་གཅིག་གི་ཐག་ཆོད་དེ་འདི་རེད་ཟེར་ལབ་ཡ་དེ་འདྲ་ཁག་པོ་རེད་གསུངས་འདུག་མི་རེ་རེ་གི་མཐོང་ཚུལ་འདྲ་མི་འདྲ་མེད་ན་བསམ་འདུག་ད་ང་འདྲ་ཅིག་ཡིན་ན། ད་བོད་པའི་གི་ད་ཅིག་གི་ང་རང་ཚོ་བོད་པའི་གི་མི་རྒྱུད། བོད་མི་རིགས་ཀྱི་མི་རྒྱུད་ཡིན་པ་དེ་ཚོའི་གི་ཨ་ནི་གང་ཉག་ཐུག་ཐུག་ཅིག་འབད་བརྩོན་བྱེད་དགོས་གཅིག་དེ་སྐད་རེད་བསམ་འདུག་བོད་སྐད་དེ་ང་རང་ཚོ་ནང་ཁུལ་གྱི་ཐུག་དུས་སྐོར་ལ་ཨ་ནི་ཅིག་གི་ཨ་ནི་གོ་བརྡ་འཕྲོད་ཡ་ལོ་བོད་སྐད་བེད་སྤྱོད་བཏང་སྟེ་ཨ་ནི་ཅིག་གི་འབྲེལ་བ་བྱེད་དུས་སྐོར་ལ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མེད་ན་བསམ་གྱི་འདུག་དེ་འདྲ་ཡིན་དུས་སྐོར་ལ་ཡིན་ན་ཡང་ད་ད་ལྟའི་བོད་པའི་གི་གནས་སྟངས་དེ་བོད་ཀྱི་བོད་མི་མང་དེ་བོད་ཀྱི་བོད་མི་དེ་གནས་དང་མ་གནས་ཅིག་གི་གསོན་པོ་བྱས་ཏེ་གནས་ཐུབ་ཀྱི་ཡོད་དང་གནས་ཐུབ་ཀྱི་མེད་པ་གི་དུས་ཚོད་ཅིག་ལ་སླེབས་ཡོང་གི་ཡོད་རེད། ད་ཕྱི་རྒྱལ་སྐད་ནང་བཤད་ན་life and death struggle ཅིག་ག་སླེབས་ཀྱི་ཡོད་རེད། དེ་འདྲའི་གི་དུས་ཚོད་ཅིག་གི་འོག་ལ་ད་ཅིག་གི་1959ནས་རྒྱལ་བ་རིན་པོ་ཆེ་དང་ནི་བཙན་བྱོལ་བོད་མི་གི་དང་བོད་མིའི་སྒྲིག་འཛུགས་ཀྱི་ནི་དཔེ་དེ་རྒྱལ་སྤྱིའི་ལོ་ཨ་ནི་བོད་པའི་གི་གནད་དོན་དེ་ངོ་སྤྲོད་བྱེད། བོད་པའི་གི་བདེན་པ་དེ་ངོ་སྤྲོད་བྱེད། བོད་པའི་གི་ཆོས་དང་རིག་གཞུང་དེ་ངོ་སྤྲོད་བྱེད། ཨ་ནི་འཛམ་གླིང་རྒྱལ་སྤྱི་གི་རྒྱབ་སྐྱོར་བཙལ་བ་རེད་བ། རྒྱབ་སྐྱོར་བཙལ་ཏེ་ད་ལྟ་དཔེ་འདྲ་ཆ་བཞག་ན་ང་རང་གནས་ས་སུད་སི་ལུང་པ་སུ་འདྲ་བྱས་ནས་ད་སུད་སི་མི་མང་སྟོང་ཕྲག་འབུམ་ཕྲག་མང་པོ་གིས་རོགས་པ་བྱས་ཡོད་རེད། ཞལ་འདེབས་བརྒྱབ་ཡོད་རེད། སྔོན་མ་Schweizer Tibet-Hilfe ཟེར་ཡ་སུ་འདྲ་དང་བོད་པ་ཚུར་ལེན་ཡ་དང་ཨ་ནི་རྒྱ་གར་ལ་ཡོད་པའི་གི་བོད་པའི་གཞིས་ཆགས་རྒྱབ་ཡ་དང་བོད་པའི་སློབ་གྲྭ་རྒྱབ་ཡ་དང་བོད་པའི་རྒན་གསོ་ཁང་རྒྱབ་ཡ་ལ་ཞེ་པོ་ཅིག་རོགས་པ་བྱས་པ་རེད། རོགས་པ་བྱེད་མཁན་དེ་ཚོ་གིས་བོད་སྐད་ཤེས་ཀྱི་ཡོད་མ་རེད། ནང་ཆོས་ནང་པ་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དང་བོད་པའི་སྒྲིག་འཛུགས་དང་བོད་མི་ཚོ་གིས་བོད་པའི་གི་གནས་སྟངས་དང་བོད་པའི་བདེན་པ་དེ་ངོ་སྤྲོད་བྱེད་ཐུབ་པ་རེད་བ། ངོ་སྤྲོད་བྱས་ཙང་ནི་ རྒྱབ་སྐྱོར་རག་པ་རེད་བ། རོགས་པ་རག་པ་རེད་བ། དེ་ཡིན་ཙང་བོད་པའི་གི་གནས་སྟངས་མཉམ་དུ་ལོ་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་པ་ལ། སོ་ལི་ཌ་རའི་ཛི་བྱེད་པ་ལ་ཡིན་གཅིག་མིན་གཅིག་བོད་སྐད་ཤེས་དགོས་པ། བོད་པའི་ནང་ཆོས་བྱེད་དགོས་པ་དེ་འདྲ། དེ་མ་བྱས་ནི་བོད་པ་མཉམ་དུ་ལོ་ནི་གཅིག་གི་གདུང་སེམས་མཉམ་སྐྱེད་བྱེད་ཡ་མེད་པ་དེ་འདྲ་ཡང་གང་མ་རེད། ད་ཡིན་ནི་ཡང་གཅིག་གི་བོད་པའི་གི་ཆོས་དང་བོད་པའི་གི་སྐད་དང་བོད་པའི་རིག་གཞུང་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འགན་གཙོ་བོ་དེ་བོད་པ་ཚོ་ལ་ཡོད་རེད་བ། བོད་ཚོ་ཕྱི་རྒྱལ་མི་ཚོ་ལ་ཡོད་མ་རེད་བ། རྒྱ་མི་ཚོ་ལ་ཡོད་མ་རེད་བ། ང་ཚོ་བོད་པ་ཚོ་ལ་ཡོད་རེད་བ། ཨ་ནི་བོད་པ་ཚོ་ལ་ཅིག་གི་རྒྱ་གར་ལ་ཡོད་མཁན་བོད་པ་ཚོ་གི་བོད་ཚོའི་འགན་དེ་མེད་པ། བོད་ལ་ཡོད་མཁན་བོད་པ་ཚོ་གི་འགན་དེ་མེད་པ་མ་རེད་བ། རྒྱ་མི་གིས་བོད་གང་ག་ཅིག་གི་ཟ་སྟེ་ཨ་ནི་གནས་པའི་སྐབས་ལ་ཨ་ནི་བོད་མི་ག་བ་ཡོད་པ་ཡིན་ཡ། སོ་སོའི་གི་འཇོན་གི་ཡོད་དང་མེད་ཀྱི་སྐད་ཆ་ཅིག་རེད། བོད་ཚོའི་འགན་དེ་ཚང་མ་ལ་གཅིག་པ་ཡོད་རེད་བ། འགན་དེ་ཚང་མ་ལ་གཅིག་པ་ཡོད་རེད་བ། དེ་ཡིན་དུས་གོང་ལ་བྱས་ཙང་ཀ་ངའི་མཐོང་ཚུལ་འདི་འདྲ་མཐོང་གི་འདུག་དེ་འདྲ་ཡིན་དུས་གོང་ཨ་ནི་བོད་པའི་གི་འཐབ་རྩོད་དེ་ན་འཐབ་རྩོད་དེ་ཁྱེད་རང་ཚོ་བསམ་དུ་ན་མི་རིགས་གཅིག་གི་རང་དབང་དང་བདེན་པའི་འཐབ་རྩོད་བྱེད་མཁན་ང་ཚོ་བོད་པ་ཚོ་གཅིག་པུ་མ་རེད། དེ་འདྲ་མི་རིགས་མང་པོ་བྱུང་ཡོད་རེད། མི་རིགས་མང་པོ་ནང་ལ་དཔེ་འདྲ་ཆ་བཞག་པ་ཡིན་ན། ཨ་ནི་གཅིག་གི་ཕྱི་ལོགས་ལ་ཡོད་མཁན་གྱི་ཨ་ནི་མི་རིགས་དེ་ཚོ་གི་མི་རིགས་གཅིག་པ་གི་མི་དེ་ཚོ་གི་ཨ་ནི་མི་རིགས་དེ་གི་རང་དབང་འཐབ་རྩོད་ལ་ཞེ་པོ་ཅིག་གི་ཞལ་འདེབས་རྒྱབ་ཀྱི་ཡོད། འགན་ཞེ་པོ་ཅིག་འཁྱེར་ཐུབ་རེད། དཔེར་ན་རྒྱ་ནག་གཅིག་པུ་ལ་ཆ་བཞག་པ་ཡིན་ན། རྒྱ་ནག་གཅིག་པུ་ལ་ཆ་བཞག་པ་ཡིན་ན་སུང་ཡ་ཚན་ཙི་ཙི་ཚོ་ལ་རྒྱ་ནག་གོང་མའི་འོག་ནས་ཅིག་གི་གསར་བརྗེ་བྱས་ཏེ། རྒྱ་ནག་གི་ཨ་ནི་ཅིག་གི་རྒྱལ་ཁབ་གསར་པ་བཙུགས་མཁན་སུང་ཡ་ཚན་དེ་ཁོ་རང་མས་ཕྱི་ལོགས་ནས་ཤུགས་རྒྱབ་སྟེ་བྱས་པ་རེད་བ། ཨ་མི་རི་ཀ་དང་ཕྱི་ལོགས་དང་ཧ་ཝའི་དང་མིན་པ་དེ་ཚོ་ཤུགས་རྒྱབ་རེད་བ། དེ་ནང་བཞིན་དཔེར་ན་རྒྱ་གར་རང་བཙན་སུ་འདྲ་ཅིག་གི་བྱས་པ་ཡིན་ནའི་དཔེར་ན་ནེ་རུ་ཡིན་ནའི་རེད། གྷན་དྷི་ཡིན་ནའི་རེད། གང་ག་དབྱིན་ཇི་ལུང་པ་ནང་ལ་བསླབ་སྦྱང་བྱས། ཁྲིམས་སྦྱངས། ཨ་ནི་གཞུག་གུ་ཕར་ཡོང་སྟེ་ཨ་ནི་